ཁོང་ཁྲོ་དེ་ད་གནོད་ཚབས་ཆེ་ཤོས་ཤིག་རེད། དཔེ་མ་སྲིད་གནོད་ཀྱི་འདུག་ཕྱི་རྒྱལ་ལ་འདི་ལབ་ཀྱི་འདུག་ཕྱི་རྒྱལ་ལ་འདི་ལབ་ཀྱི་འདུག་ཁོང་ཁྲོ་ཟ་ཡ་དེ། དེ་ག་འདྲ་ནང་བཞིན་རེད་ལབ་པ་ཡིན་ན། སོ་སོ་དུག་ཟ། ཨ་ནི་ཁོང་སངས་ས་གི་ཡུལ་དེ་ལ་ཤི་ཡ་གི་རེ་བ་རྒྱག་སོ་སོ་དུག་ཟ། ད་ངས་ཁོང་ཁྲོ་ཟ་ས་ཡུལ་ཤི་བ་ཤོག་ངས་དུག་ཟ་བའི་རྒྱུ་མཚན་གྱིས། ད་ལྐུགས་པ་ར་ཡོང་ཡ་ཁོ་ར་མི་འདུག་ར། ར། ད་འདུག་སེ་བྱས། ཨ་ནི་བདག་ཅག་གི་སྟོན་པ་ཡང་བདག་ཅག་གི་ཚིག་དེ་ང་དྲན་གྱི་མི་འདུག་ཧ་གོ་མི་འདུག་ད་ཡིན་ན་ཡང་བདག་ཅག་གི་སྟོན་པ་ཡང་འདི་གསུངས་སོང་ར། རླུང་ལབ་ཡ་དེ་ག་རེ་རེད་ཟེར་ན་སོལ་བ་མར་འབར་བ། སོལ་བ། སོལ་བ་ཡོད་ར། སོལ་བ་མར་འབར་བ། དེ་ལག་པ་ནང་འཇུས་ནས་ར། ཁོང་ཁྲོ་ཟ་ཡ་དེ་ད་སོལ་བ་མར་འབར་བ་ལག་པ་ནང་འཇུས་ནས་ད་སོ་སོ་རླུང་ལངས་ས་ཕར་གཡུག་ཡ་ནང་བཞིན་རེད། ད་མ་གཡུག་སྔོན་ལ་ལག་པ་ཚང་མ་ཚིག་འགྲོ་ར། ཨ་ནི་ཏག་ཏག་གཡུག་ཐུབ་ཀྱི་མི་འདུག་ཚང་མ་ཚིག་ནས་ཏག་ཏག་གཡུག་ཐུབ་ཀྱི་མ་ར། སོང་ཙང་ང་ཚོ་ཁོང་ཁྲོ་ཟ་ཡ་ལས་ང་ཚོ་ལ་ཞེ་པོ་ཕན་ཞེ་པོ་གནོད་ཀྱི་འདུག་ར།